བཀྲ་ཤིས་བདེ་ལེགས་རྒན་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ། ཨོ། བསྟན་འཛིན་སྐལ་བཟང་སླེབས་ས། བསྟན་འཛིན་སྐལ་བཟང་སླེབས་པ་བྱས། བསྟན་འཛིན་སྐལ་བཟང་། ད་རྒྱལ་མ་རང་ང་ཚོ། རྒན་ལགས་ཡི་གེ་དེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ་ལགས་སོ། ད་དང་པོ་ང་ཚོ་འདི་ཁ་སང་ནས། ཨོ་ཁ་སང་ནས་ང་ཚོ་ཚང་མ་འདི་སྦྱངས་བསྡད་ཡོད་ཨ། རྗེས་འཇུག་རེད་བ། རྗེས་འཇུག་10་སྦྱང་གི་ཡོད་རེད་བ་ང་ཚོ། ཨོ་བྱས་ཙང་ད་དེ་ཚོ་ཚང་མ་དེ་དམར་པོ་འདུག་ཨ། ཚོན་ཁྲ་དམར་པོ། ཚོན་ཁྲ་དམར་པོ་དེ་ཚོ་ཚང་མ་རྗེས་འཇུག་རེད་ད། རྗེས་འཇུག་རྗེས་འཇུག་རྗེས་འཇུག་ང་ཚོ་རྗེས་འཇུག་ག་འདྲ་སེ་བྱས་ནས་མིང་གཞི་མཉམ་དུ་རྗེས་འཇུག་ག་འདྲ་སེ་བྱས་ནས་ཀློག་གི་ཡོད། ཀློག་སྟངས་སྦྱང་གི་ཡོད་རེད་ད། གོ་ཆ་སོང་ཨ། དང་པོ་རྒན་ལགས་ཀྱིས་རྗེས་ལ་ཐེངས་མ་ཁ་ཤས་ཤིག་ཀློག་ཨ། དེ་རྗེས་ལ་ང་ཚོ་ཚང་མ་མཉམ་དུ་སྤུ་གུ་རེ་རེ་བྱས་ནས་ཀློག་ཡིན་ད། ཡ་ད་ལྟ་ང་ཚོ་ཚང་མ་མཉམ་དུ་ཐེངས་མ་གཅིག་ཀློག་ཡིན་ད། ཨོ་ཁེ། ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཡིབ། ཡ་གི་གུ་ཡི་བ་ཡིབ། ཡིབ། ཡིབ། ཞ་གི་གུ་ཞི་མ་ཞིམ། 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 པ་གི་གུ་པི་ར་པིར། པ་གི་གུ་པི་ར་པིར། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། ཨོ་ཁེ། འགོ་ནས་གཅིག་ཡིན་ད། ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། པ་གི་གུ་པི་ར་པིར། པ་གི་གུ་པི་ར་པིར། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། ཨོ་ཁེ། ཡ་ད་སུས་ཤེས་སོང་། ཨོ་ཁེ། ཡ་ད་དང་པོ་འདི་ཀློག་བཅུག་ཡིན་ད། དང་པོ་ང་ཚོ་བུ་མོ་གཅིག་ཀློག་བཅུག་ཡིན་ད། བསྟན་འཛིན་སྐལ་བཟང་ཀློག་བཅུག་དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། ཡ་བསྟན་འཛིན་སྐལ་བཟང་དང་གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ་མ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཨ། གོ་ཚོད་སོང་ཨ། ཨོ། ད་ལྟ་ཡོད། ཨོ་ཡ་དཔེ་ཡག་པོ་འདུག་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་གཞན་པ། བསྟན་འཛིན་སེང་གེ་ཁ་པར་ཁ་བརྒྱབ་ད། བསྟན་འཛིན་སེང་གེ་ཁ་པར་ཁ་བརྒྱབ་ཨ། ཨོ། ཁ་པར་ཁ་བརྒྱབ་མ་སོང་། ཨོ་ཡ་ད་འགྲིག་སོང་འགྲིག་སོང་། ཨོ་ཡ་ད། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྐལ་བཟང་ཡག་པོ་ཤེས་སོང་། ཡག་པོ་ཡག་པོ་ཤེས། ཨོ་ཨོ་ཡག་པོ་ཤེས་སོང་། དཔེ་ཡག་པོ། ད་རང་སྐད་ཆེན་པོ་ཀློག་ཨ། གོ་ཚོད་སོང་ཨ། གཞན་པ་དེ་ཚོ་གིས་ཡག་པོ་གོ་ཡ་ཡ་འདི་ཀློག་ད། ཡ་ཞབས་ཀྱུ་ཡུ་བ་ཡུབ། ཡ་ཞབས་ཀྱུ་མ་གི་གུ་འདུག་ཨ། གི་གུ། ཡ་གི་གུ་ཡུ་བ་ཡུབ། ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཨོ་མགོ་ནས་ཅིག་ཀློག་ད། ཡ་གི་གུ་ཡི་བ་ཡིབ། དཔེ་ཡག་པོ་འདི། ཞ་གི་གུ་ཞི་བ་ཞིམ། དཔེ་ཡག་པོ། པ་གི་གུ་པི་ར་པིར། ཨོ། ཉ་གི་གུ་ཉི་ལ་ཉིལ། ཨོ། ན་གི་གུ་ནི་ས་ནིས། ཨོ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ། ད་ཞབས་ཀྱུ་དུ་ད་དུད། དཔེ་ཡག་པོ་འདི། མ་ཞབས་ཀྱུ་མུ་ན་མུན། ཨོ་འདི། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ་འདི། ཡ་ཞབས་ཀྱུ་ཡུ་མ་ཡུམ། ཨོ་འདི། ཁ་ཞབས་ཀྱུ་ཁུ་ར་ཁུར། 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 ཨོ་འདི། པ་ཞབས་ཀྱུ་པུ་ལ་པུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨོ་འདི། ཚ་ཚ་འགྲེང་བུ་ཚེ་ག་ཚེག་དཔེ་ཡག་པོ། ད་འགྲེང་བུ་དེ་བ་དེབ། ཨོ་འདི། ཞ་འགྲེང་བུ་ཞེ་ལ་ཞེལ། ཨོ་ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། ཨོ་འདི། བ་ན་རོ་བོ་ད་བོད། དཔེ་ཡག་པོ། ན་ན་རོ་ནོ་ད། ན་ན་རོ་ནོ་ད་ནོར། འདི་ག་རེ། འདི་ག་རེ། ར། ཨ་ནི། ན་ན་རོ། ན་ན་རོ་ནོ་ར་ནོ་ར་ནོར། ན་ན་རོ་ནོ་ར་ནོར་ལ་ད། ན་ན་རོ་ནོ་ར་ནོར། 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 ནོར། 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 ཨོ་ནོར་ར་རེད་དོ། ནོར་ཀློག་ཡ་ད་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་ང་ཚོ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཞིག་ཀློག་ཨ། ཧོ། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སྟོབས་རྒྱལ་གྱིས་ཀློག་ཡིན་ད། ཡ་བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། ཨོ། ཡིབ། ཞ་གི་གུ་ཞི་མ་ཞིམ་ཞིམ། ཨོ། པ་གི་གུ་པི་ར་པིར་པིར། ཉ་གི་གུ་ཉི་ལ་ཉིལ་ཉིལ། དཔེ་ཡག་པོ། ཉ་གི་གུ་ཉི་ས་ཉིས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་ཉུང་། ད་ཞབས་ཀྱུ་དུ་ག་ད་ཞབས་ཀྱུ་དུ་ད་དུད་དུད། མ་ཞབས་ཀྱུ་མུ་ན་མུན་མུན། ར་ཞབས་ཀྱུ་རུ་ས་ར་ཞབས་ཀྱུ་རུ་བ་རུབ་རུབ། རུབ། ཡ། ཡ་ཞབས་ཀྱུ་ཡུ་མ་ཡུམ་ཡུམ། ཀ་ཞབས་ཀྱུ་ཀུ་ར་ཀུར་ཀུར། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ་ཕུལ། ཚ་ར་མོ་ཚེ་ག་ཚེ་ཚེ། ད་ར་མོ་དེ་བ་དེབ་དེབ། ཤ་ར་མོ་ཤེ་ལ་ཤེལ་ཤེལ། པ་ན་རོ་པོ་ད་པེ་པེ། ན་ན་རོ་ནོ་ར་ནོར་ནོར། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་རྒྱལ་ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྟོབས་རྒྱལ། ཡ་ཡ། ད་དེའི་རྗེས་ལ་སྒྲོལ་མ་ལྷ་མཛེས་ཡིན་ད། སྒྲོལ་མ་ལྷ་མཛེས། སྒྲོལ་མ་ལྷ་མཛེས་ཀྱི་རྗེས་ལ། སྒྲོལ་མ་ལྷ་མཛེས་ཀྱི་རྗེས་ལ་དེ་ཡིན་ད། བསྟན་འཛིན་སེང་གེ་ཀློག་ཡིན་ད། སྒྲོལ་མ་ལྷ་མཛེས་ཀྱི་རྗེས་ལ། སྒྲོལ་མ་ལྷ་མཛེས་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་འདུག་ཨེ། གོ་གི་འདུག་ཨོ་ཡ། སྒྲོལ་མ་ལྷ་མཛེས་ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་སོང་། ཨོ་ཡ། དེ་གཅིག་ཀློག་ཡིན་ད། དེ་ཀློག་ད། ཡ་གི་གུ་ཡི་བ་ཡིབ། ཞ་གི་གུ་ཞི་མ་ཞིམ། པ་གི་གུ་པི་ར་པིར། ཉ་གི་གུ་ཉི་ལ་ཉིལ། དཔེ་ཡག་པོ། ཉ་གི་གུ་ཉི་ས་ཉིས། ད་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ག་ཉུག་ག་རེད། དེ་ག་རེད། ང་། ཨ་ནི་ག་འདྲ་སེ་ཀློག་དགོས་རེད། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ་དེ་དཔེ་ཡག་པོ་རེད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། དཔེ་ཡག་པོ། ར་ཞབས་ཀྱུ་རུ་བ་རུབ། ཡ་ ཡ་ཞབས་ཀྱུ་ཡུ་མ་ཡུམ། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ར་ཁུར། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་ཐ་འགྲེང་བུ་ཐེ་བ་ཐེབས། ཐ་འགྲེང་བུ་ཐེ་བ་ཐེབས། ཐ་འགྲེང་བུ་ཐེ་བ་ཐེབས། ཤ་འགྲེང་བུ་ཤེ་ལ་ཤེལ། དཔེ་ཡག་པོ། ཕ་ན་རོ་ཕོ་ད་ཕོད། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྒྲོལ་མ་ལྷ་མཛེས་ཆེན་པོས་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སེང་གེ་ཡིན། ད་བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ། ཨོ་བསྟན་འཛིན་སེང་གེ་ཨོ་ཤེས་སོང་ངས། ཡ་ཡ་བསྟན་འཛིན་སེང་གེ་གཅིག་ཀློག་ཨ། གལ་མ་རེད་རྒན་ལགས་ཀྱིས། བསྟན་འཛིན་སེང་གེ་ད་ལྟ་ཀློག་གི་ཡིན། རྗེས་ལ་ཀློག་གི་ཡིན། གལ་མ་རེད་ཡ། བསྟན་འཛིན་སེང་གེ་གཅིག་ཀློག་ཡིན་ད། གལ་མ་རེད། རྒན་ལགས་རོགས་པ་བྱེད་འོ། འདི་ཀློག་ད། ཡ་གི་གུ་ཡི་བ་ཡིབ་ལབ་ད། དེ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། དེ། པ་གི་གུ་པི་ར་པིར། པ་གི་གུ་པི་ར་པིར། དེ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། དེ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། མ་མ་རེད་འདུག་ཨ། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། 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 ར་རེད་འདུག་ཨ། དེ་བ་རེད་འདུག་ཨ་ནི། ར་ཞབས་ཀྱུ་རུ་བ་རུབ་ལབ་ད། ར་ཞབས་ཀྱུ་རུ་བ་རུབ། བ་ལབ་ད་བ། བ། རུ་བ་རུབ། རུ་བ་རུབ། ཨོ་རུ་བ་རུབ་རེད་ད། དེ་ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། དཔེ་ཡག་པོ། དེ་ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་དེ་ག་རེད་ད་ག་ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ལབ་ད་ཚ་འགྲེང་བུ། ཚ་འགྲེང་བུ། ཚེ་ག་ཚེག་ཚེག་ཨོ་དཔེ་ཡག་པོ། ཨོ། ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། བ་རེད་འདུག་ཨ། དེ་བ། བ་རེད་འདུག་ཨ། ད་འགྲེང་བུ་དེ་བ་དེབ་ལབ་དེབ། ད་འགྲེང་བུ་དེ་བ་དེབ། ཨོ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཡ་བསྟན་འཛིན་སེང་གེ་ཡག་པོ་ཀློག་སོང་ད། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སེང་གེ་གི་རྗེས་ལ་བསྟན་འཛིན་སེང་གེ་ད་དུང་ཡག་པོ་བྱས་ནས་ཉན་ཨ། གོ་སོང་ཨ། ད་དེའི་རྗེས་ལ་སྣང་གསལ་ཡིན་ད། སྣང་གསལ་འཇིགས་མེད། བསྟན་འཛིན་སེང་གེ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སེང་གེ་ཁ་པར་ཁ་རྒྱབ་ཨ། ཨོ། ད་སྣང་གསལ་འཇིགས་མེད། སྣང་གསལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྣང་གསལ་སྐད་ཆེན་པོ་ཅིག་ཀློག་ཡིན་ད། སྣང་གསལ་གྱི་རྗེས་ལ་བསྟན་ཆོས་ཀུན་བཟང་ཀློག་ཡིན་ད། སྣང་གསལ་གྱི་རྗེས་ལ་བསྟན་ཆོས་ཀུན་བཟང་། ཡ་སྣང་གསལ་འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། ཨོ་གཞན་པ་དེ་ཚོ་དེ་ཡག་པོ་བྱས་ནས་ཉན་ཨ། སྣང་གསལ་ཀློག་གི་འདུག་ཡག་པོ་བྱས་ནས་ཉན་ཨ། ག་འདྲ་སེ་ཀློག་གི་འདུག་སྣང་གསལ་དང་གཞན་པ་དེ་ཚོ་རང་རོགས་པ་དེ་ཚོ་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ཉན་དགོས་རེད་ད། ཡ་འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། དཔེ་ཡག་པོ། ཞ་གི་གུ་ཞི་མ་ཞིམ། ཨོ། པ་གི་གུ་པི་ར་པིར། ཨོ། ཉ་གི་གུ་ཉི་ལ་ཉིལ། ཨོ། ཉ་གི་གུ་ཉི་ས་ཉིས། ཨོ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ། ཐ་ཞབས་ཀྱུ་ཐུ་ད་ཐུད། དཔེ་ཡག་པོ། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་པ་རུབ། ཡ་ཞབས་ཀྱུ་ཡུ་མ་ཡུམ། འདི། ཁ་ཞབས་ཀྱུ་ཁུ་ར་ཁུར། འདི། ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ། ཚ་འགྲེང་བུ་ཚེ་ག་ཚེག། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། སྣང་སྲིད་འཇིགས་མེད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་རྗེས་ལ་བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཁ་པར་ཁ་ཕྱེ་ཨ། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་གི་རྗེས་ལ་མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡག་པོ་ཤེས་སོང་བསྟན་ཆོས་ཀུན་བཟང་། ཨོ་ཤེས། ཨོ་ཤེས་སོང་། ཡ་ཡ་དཔེ་ཡག་པོ། བསྟན་ཆོས་ཀུན་བཟང་གཅིག་ཀློག་ཡིན་ད། བསྟན་ཆོས་ཀུན་བཟང་དེ་གཅིག་ཀློག་ད། ཡ་གི་གུ་ཕི། ཡ་གི་གུ། ཡ་གི་གུ་ཡི་ཕ་ཡིབ། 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 དེ། ཤ་གི་གུ། ཤ་གི་གུ་ཡི་ང་ཡིང་། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞིམ། འདི་ག་རེ། དམར་པོ་དེ་ག་རེ་ཚིག་དེ། འདི་ག་རེ། འདི་མ་རེད་བ། མ། མ། མ་རེད་བ། ཤ་གི་གུ། ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་ང་། ཞ་གི་གུ་ཞི་མ་ཞིམ། དཔེ་ཡག་པོ་འདི། བ། པ་གི་གུ། པ་གི་གུ། པ་གི་གུ་རིལ། པ་གི་གུ་པི་ར་པིར། པ་གི་གུ་པིར་པི་ར་པིར། ལ་ཡོད་མ་རེད། ལ་ཡོད་མ་རེད་ད། པ་གི་གུ་པིར་ར་པིར། པིར་ལ་ད་པིར། པ་གི་གུ་པིར་ར་པིར། ཨོ་འདི་དཔེ་ཡག་པོ། པ་གི་གུ་པིར་ར་པིར། པ་གི་གུ་པིར་ར་པིར། ཨོ་འདི་ད་འདི། ཉ་གི་གུ། ཉིལ། ཉ་གི་གུ། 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 ཉིལ་ལ། ཉ་གི་གུ་ཉིལ་ལ་ཉིལ། དཔེ་ཡག་པོ། གོ་ནས་ཅིག་ཀློག་དང་། ཉ་གི་གུ་ཉིལ་ལ་ཉིལ། ད་ག་རང་དཔེ་ཡག་པོ་ཀློག་ད་འདི། ཉ་གི་གུ་སིལ། ཉ་གི་གུ་སིལ་ལ་སིལ། ཉ་གི་གུ་ཉི་ས་ཉི། ཉ་གི་གུ་ཉི་ས་ཉི། ཉི་ས་ཉི། ཉ་གི་གུ་ཉི་ས་ཉི། དཔེ་ཡག་པོ་འདི། ལ་ཞབས་ཀྱུ་ལུ་ག་ལུག། དཔེ་ཡག་པོ་འདི། ཉ་ཞབས་ཀྱུ། ཉ་ཞབས་ཀྱུ་ཕུ། ཉ་ཞབས་ཀྱུ་ཉུ་ང་ཉུང་། ཉུག། ཉ་ཞབས་ཀྱུ་ཉུ་ང་ཉུང་ལ་ད། ཉ་ཞབས་ཀྱུ་ཉུ་ང་ཉུང་། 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 ཨོ་འདི། ད་ཞབས་ཀྱུ། ད་ཞབས། ད་ཞབས་ཀྱུ། ད་ཞབས་ཀྱུ། དུད་ད་དུད། དུད་ད་དུད། ཨོ་ད་ཞབས་ཀྱུ་དུད་ད་དུད། དུད། མ་ཞབས་ཀྱུ་རིལ། མ་ཞབས་ཀྱུ་ནུ་ལ་ནུལ། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ཨོ་མ། དེ་ནག་པོ་ཞིག་འདུག་ཨ། ནག་པོ་དེ་མ་ཞབས་ཀྱུ་མུ་རེད་བ། དེ་མ་ཞབས་ཀྱུ་མུ་རེད་འདུག་ཨ། མ་ཞབས་ཀྱུ་མུ། ཨ་ནི་དེ་དམར་པོ་དེ་རྗེས་འཇུག་མཉམ་དུ་ཀློག་ན་ག་རེ་ཀློག་རེད། མ་ཞབས་ཀྱུ་མུ་ན་མུན། མུན། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། དཔེ་ཡག་པོ་དེ། ར། ཞབས་ཀྱུ། ར་ཞབས་ཀྱུ། རུ། རུ་ས་རུ། ས་མ་རེད་བ། དེ་ས་མ་རེད་བ། བ་རེད་བ། ཨ་ནི་ག་འདྲ་སེ་ཀློག་དགོས་རེད། ར་ཞབས་ཀྱུ། རུ་བ་རུབ། རུབ། ར་ཞབས་ཀྱུ་རུ་བ་རུབ། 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 ཨོ་དེ། ཡ་ཞབས་ཀྱུ་མུ་ན། ཡ་ཞབས་ཀྱུ་ཡུ་མ། ཡུ་མ་ཡུམ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡུམ། ཨོ་དེ། ཁ་ཞབས་ཀྱུ་རུ་ལ་རུལ། ག་ཞབས་ཀྱུ་གུ་ར་གུར། གུར། ག་ཞབས་ཀྱུ། གུ་ར་གུར། ཨོ། ག་ཞབས་ཀྱུ་གུ་ར་གུར། གུར། དཔེ་ཡག་པོ་འདི། ཕ་སམ། ཕ་ཞབས་ཀྱུ། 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 ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕུལ། ཨོ། ཚ་ཞབས་ཀྱུ། ཚ་དེ་ཞབས་ཀྱུ་མ་རེད་བ། དེ་ག་རེ། ཚ་གི་གུ། གི་གུ་ཡང་མ་རེད། དེ་ག་རེ། ན་རོ། ན་རོ་ཡང་མ་རེད། འགྲེང་བུ། ཨོ། ཚ་འགྲེང་བུ། ཚ་འགྲེང་བུ། ཚེ། ག་ཚེག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ཨོ་འདི། འདི། ང་འགྲེང་བུ། ནོ་ནོ་ནོ། འདི་ན་མ་རེད་བ། འདི་ད་རེད་བ། ད། ད་འགྲེང་བུ། ད་འགྲེང་བུ། ད་འགྲེང་། ད་འགྲེང་བུ་ནི། ད་འགྲེང་བུ་དེ་བ་དེབ། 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 དེབ། ད་འགྲེང་བུ་དེ་བ་དེབ། ཤ་གི་ཤ་འགྲེང་བུ། ཤེལ། ཤེལ་ལ་ཤེལ། ཨོ། ཤ་འགྲེང་བུ་ཤེལ་ལ་ཤེལ། ཤེལ། ཤ་འགྲེང་བུ་ཤེལ་ལ་ཤེལ། ཨོ་འདི། བ་ན་རོ། བ་ན་རོ་བོ་ད། བོད། བ་ན་རོ་བོ་ད་བོད། བོད། བ་ན་རོ་བོ་ད་བོད། དཔེ་ཡག་པོ། ན། ན་ན་རོ་ནོ། ན་ན་རོ་ནོ་ར་ནོར། དཔེ་ཡག་པོ། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། ནོར། ནོར། ཨོ་ཡ། བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་ད་དུང་ཡག་པོ་བྱས་ནས་ལྟ་ཨ། གོ་ཚོད་སོང་ཨ། བསྟན་འཛིན་ཀུན་བཟང་། ད་དུང་མགོ་ནས་ང་རང་ཀློག་བཅུག་ད། བསྟན་འཛིན་ཀུན་བཟང་ད་ལྟ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་། ཨོ་ཡ། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་རྗེས་ལ་ང་ཚོ་དེ་ཡིན་ད། བསྟན་འཛིན་ལེགས་ལྡན་ཀློག་བཅུག་ཡིན་ད། བསྟན་འཛིན་ལེགས་ལྡན། ཡ་དེ་གཅིག་ཀློག་ད། མཁའ་འགྲོ་ཚེ་རིང་། ཡ། ཡ། ཡ་གི་གུ་ཡི་བ་ཡིབ། ཤ་གི་གུ་ཤི་མ་ཤིམ། དཔེ་ཡག་པོ། པ་གི་གུ་པི་ར་པིར། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ཐ་ཞབས་ཀྱུ་ཐུ་ད་ཐུད། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་མུ་ན། ར་ཞབས་ཀྱུ་རུ་བ་རུབ། ཡ་ཡ་ཞབས་ཀྱུ་ཡུ་མ་ཡུམ། ཁ་ཁ་ཞབས་ཀྱུ་ཁུ་ར་ཁུར། དཔེ་ཡག་པོ། པ་ཞབས་ཀྱུ་པུ་ལ་པུལ། ཚ་འགྲེང་བུ་ཚེ་ག་ཚེག་ཐ་འགྲེང་བུ་ཐེ་བ་ཐེབ། དཔེ་ཡག་པོ། ཤ་འགྲེང་བུ་ཤེ་ལ་ཤེལ། པ་ན་རོ་པོ་ད་པོད། ན་ན་རོ་ནོ་ར་ནོར། ཨོ་ཡ། དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཁ་པར་ཁ་ཕྱེ་ད། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་ཡག་པོ་ཤེས་སོང་། ཨོ་ཤེས་སོང་། ཡ་ཡ། བསྟན་འཛིན་ལེགས་ལྡན་ཅིག་ཀློག་ཨ། ཡ་བསྟན་འཛིན་ལེགས་ལྡན་འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། ཡིབ་བ་ཡིབ། ཡིབ་བ་ཡིབ། ཤ་གི་གུ་ཤི་མ་ཤིམ། བ་གི་གུ་བི་བི་ར་བིར། དེ་བ་མ་རེད་བ། དེ་པ་ར་པ། ཨོ་པ་ར་པ་ར་པར། ག་འདྲ་ཟེར་རེད་ད། པ་ཡིན་ན་པ་གི་གུ་འདུག་ཨ། པ་གི་གུ་པི་ར་པིར། པ་གི་གུ་པི་པི་ར་པིར། དེ། ཉ་གི་གུ་ཉི་ར་ཉི་ལ་ཉིལ། ཨོ་དཔེ་ཡག་པོ། ཤ་གི་གུ་ཤི་ལ་ཤིས། ཤི་ས་ཤིས། དེ་ཤ་རེད་པས། ཨོ་ཨོ་ཉ། ཉ་གི་གུ་ཉི་ཉི་ས་ཉིས། ཨོ་བསྟན་འཛིན་ལེགས་ལྡན་དཔེ་ཡག་པོ་ཀློག་འདུག་ད། བསྟན་འཛིན་ལེགས་ལྡན་ལྷོད་ལྷོད་བྱས་ནས་ཀློག་ཨ། དཔེ་ཡག་པོ་ཀློག་འདུག་ད། ཡང་འདི་ཀློག་ད། ཞབས་ཀྱུ་ལ་ཞབས་ཀྱུ་ལུ་ལུ་ག་ལུག་ཉ་ཞབས་ཀྱུ་ཉ། ཉ་ཞབས་ཀྱུ་ཉ་ང་ཉང་། ཉི་ང་ཉིང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ་འདི། ད་ད་ཞབས་ཀྱུ་དུ་ད་དུད། དཔེ་ཡག་པོ། མ་ཞབས་ཀྱུ་མི་མི་ན་མིན། མ་ཞབས་ཀྱུ་མི་ན་མིན། ཏག་ཏག་དེ། ར་ར་ཞབས་ཀྱུ་རུ་རུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ་མ་ཡུ། རེད་རེད། ཏག་ཏག་རེད། ད་ག་རང་། ཡ་ཞབས་ཀྱུ་ཡུ་མ་ཡུམ། ཁ་ཞབས་ཀྱུ་ཁུ་ར་ཁུར། དཔེ་ཡག་པོ། ཕ། ཕ་ཕ། ཕ། ཕ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཙ་འགྲེང་བུ་ཙེ་ཁ། ཚ། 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 ཚ་འགྲེང་བུ། ཚ་འགྲེང་བུ་ཚེ་ཁ་ཚེག་ཚ་འགྲེང་བུ་ཚེ་ཁ་ཚེག་ཐ་འགྲེང་བུ་ཐེ་དེ་བ་ཐེབ། ཐ་འགྲེང་བུ་ཐེ་བ་ཐེབ། དཔེ་ཡག་པོ། ཤ་འགྲེང་བུ་ཤེ་ཤེ་ལ་ཤེལ། དཔེ་ཡག་པོ་དེ། བ་ན་རོ་བོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་ན་རོ་ནོ་ར་ན་རོ་ར་ན་རོ། ན་རོ་ན་རོ། ན་ན་རོ། ན་ན་རོ། ནོ་ར་ནོར། ནོ་ར། ན་ན་རོ་ནོ་ར་ནོར། ན་ར་ནོ་ར་ནོར། ན་ན་ན་རོ་ནོ་ར་ནོར། ན་ན་ན་རོ་ནོ་ར་ནོར། ཨོ་ཡ། དཔེ་ཡག་པོ། དེ་ནི་སེང་གེ་དཔེ་ཡག་པོ་ཀློག་སོང་། ད་དེ་རིང་དཔེ་ཡག་པོ་ཀློག་སོང་། ཧང་སང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ད་དེ་ནས་སུ་བསྟན་འཛིན། ད་དེ་བསྟན་འཛིན་དགའ་སྐྱིད་ཅིག་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་ཡག་པོ་ཤེས་སོང་ངས། ཨོ་ཤེས་སོང་ངས། ཨོ། ཡ་ཡ་གལ་ཡོད་མ་རེད། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་མ་ཤེས་ན་རྒན་ལགས་ཀྱིས་བསླབ་དགོས། ཡ་འདི་ཀློག་དང་། ཡ་གི་གུ། ཡ་གི་གུ། ཡི་བ་ཡིབ། ཡི་བ་ཡིབ། འདི། ཤ། ཞའོ་ཞ། ཞ། ཞ་གི་གུ། ཞ་གི་གུ་ཤི་མ། ཤི་མ། ཤི་མ། ཤིམ། ཤིམ། འདི་ག་རེ། པ་གི་གུ། པ་གི་གུ། པི་ར་པིར། པི་ར་པིར། ཉ། ཉ་གི་གུ། ཉ་གི་གུ། ཉི་ལ་ཉིལ། ཉི་ལ་མིལ། ཉིལ། ཉ་ལ་ད་ཉ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཨོ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་རུ་མ་རུམ། ཡ་ཡ་ཡ། ཡ་ཞབས་ཀྱུ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ། ཞབས་ཀྱུ་ཡུ་མ་ཡུམ། ཡུ་མ་ཡུམ། ལབ་དང་ཀློག་དང་། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། ག་ལ་གེ་ལ། ན་ན་རོ་ནོ་ར་ནོར་དེ་ཐ་མ་དེ། ན་ན་རོ་ནོ་ར་ནོར། ཨོ། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། ཨོ་དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་དཔེ་ཡག་པོ་ཀློག་ད་དེ་འགོ་ནས་ཅིག་ཀློག་ཡིན་ད། རང་ཅིག་ཀློག་ད་དེ་ག་འདྲ་སེ་ཀློག་དགོས་རེད། དང་པོ་ཡི་གེ་འདི་ག་རེ། ཡི་གེ་འདི་ག་རེ། ཡི་གེ་འདི་ག་རེ། ཡི་གེ་འདི་ཡ་རེད་བ། ཡ། ཡ། ཡ་གི་གུ། ཡ་གི་གུ། ཡི། ཡི་བ་ཡིབ། ཨོ། དེ་ཡི་གེ་ཁོ་རང་གཅིག་པོ་ཁོ་རང་གཅིག་པོ་ཀློག་ན། ནག་པོ་དེ་གཅིག་པོ་ཀློག་ན་ཡ་གི་གུ་ཡི་རེད། ཡ་གི་གུ་ཡི་རེད་བ། ཡ་གི་གུ་ཡི། ཡི་བ་ཡིབ། ཨོ་ཡ་གི་གུ་ཡི་བ་ཡིབ། ད་རྗེས་འཇུག་བ་ཀློག་སོང་ན་ཨ་ནི་ཡ་གི་གུ་ཡི་བ་ཡིབ་ཆགས་ཀྱི་རེད་བ། ད་འདི་ཅི་ལ་ཡ་དེ་ཡིན་ད། འདི་ག་རེ། དང་པོ་ཡི་གེ་འདི་ག་རེ། ཤ། ཞ་རེད་ད། ཞ། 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 ཨ་ནི་འདི་ག་རེ། གི་གུ་རེད་བ། ཨ་ནི་ག་ལབ་དགོས་རེད། ཞ་གི་གུ་ཞི། ཞ་གི་གུ། ཞི། ཞི། བ། འདི་བ་མ་རེད་བ། འདི་ག་རེད། མ་རེད་བ། མ། ཞ་གི་གུ་མི། འདི་མ་རེད་བ། ཨ་ནི་ག་འདྲ་སེ་ཀློག་དགོས་རེད། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། ཨ་ནི་འདི་ག་རེད། པ། པ། གི་གུ། གི་གུ། པི་ར། པ་གི་གུ། པི་ར་པིར། ཨོ། པ་གི་གུ་པི་ར་པིར། འདི་ར་རེད་བ། ར། པ་གི་གུ་པི་ར་པིར། འདི་ག་རེད། ཉ། ཨོ། འདི་ཉ་རེད་བ། ཉ། ཏག་ཏག་ལ། ཉ། འདི་ག་རེད། འདི་ག་རེད། གང་། ཉ། འདི་ག་རེད། ཉ་གི་གུ། ཨོ། འདི་ག་རེད། ཉ་གི་གུ། འདི་ག་རེད། ལ། ཨོ། ལ་རེད། ད་ག་འདྲ་སེ་ཀློག་དགོས་རེད། ཉ་གི་གུ་ཉི་ལ་ཉིལ། ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཨོ། ད་འདི་ག་རེད། ཉ་གི་གུ། ཨོ། འདི་ག་རེད། ཡི་གེ་འདི་ག་རེད། དམར་པོ་འདི་ག་རེད། ཡི་གེ་དམར་པོ་འདི་ག་རེད། རྗེས་འཇུག་འདི། ས། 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 ཉ་གི་གུ་ཉི་ས་ཉིས། ཨོ། ད་འདི་ག་རེད། ཡི་གེ་འདི་ག་རེད། ལ། ཨོ། ད་འདི་ག་རེད། འདི་ག་རེད། ལ། ལ་ཞབས་ཀྱུ་རེད། ད་འདི་ཞབས་ཀྱུ། ལ་ཞབས་ཀྱུ། ལུ། ལུ། འདི་ག་རེད། ལ་ཞབས་ཀྱུ། ལུ། འདི་ག་རེད། དམར་པོ་འདི་ག་རེད། ལུ། ལ་ཞབས་ཀྱུ་ལུ། འདི་ག་རེད། འདི་ཡི་གེ་ག་རེད། ག་རེད་བ། ག། ག། ཨོ། ལ་ཞབས་ཀྱུ་ལུ་ག་ལུག། ལ་ཞབས་ཀྱུ་ལུ་ག་ལུག། ཨོ། ལ་ཞབས་ཀྱུ་ལུ་ག་ལུག་རེད་ད་འདི། འདི་ག་རེད། དེ་དང་པོ་འདི་དེ་ཚང་མ་ང་ཚོ་ཀློག་ཚར་ཡིན་པ་འདི། འདི་ག་རེད་འདི། ཉ། ཉ། ཨ་ནི། ཉ། ཞབས་ཀྱུ། ཉ་ཞབས་ཀྱུ། འདི་ག་རེད། དམར་པོ་འདི། ང་ང་ང་། ང་། ཉུང་ང་ཉུང་། ཉུང་ང་ཉུང་། ཨོ། ད་ཏོག་ཙམ་གོ་བ་རང་། བསྟན་འཛིན་སྣང་གསལ་ཏོག་ཙམ་གོ་བ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ་འདི་གཅིག་ཀློག་ཡིན་ད། འདི་ག་རེད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་དགོངས་དག་མིང་། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་རྒན་ལགས་སྐད་གོ་འདུག་གོ་གི་འདུག་ཨོ། བསྟན་འཛིན་དགའ་སྐྱིད་འདི་གཅིག་ཀློག་ཨ། བསྟན་འཛིན་དགའ་སྐྱིད་ཁ་སང་ཀ་ཁ་ག་ང་དྲན་པ་བརྗེད་ཟེར། འདི་ཀློག་ད། ཀ། འདི། ཁ། འདི། ག། འདི། ང་། འདི། ཅ། ཆ། ཇ། ཉ། འདི་ག་རེད། ཞ། འདི་ག་རེད། ད། ན་ན་ན། ན། ཨོ། བསྟན་འཛིན་དགའ་སྐྱིད་ཀྱིས་དེ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཀློག་ཤེས་ཀྱི་འདུག་ཨ། ཡང་ངས་ཡི་གེ་དེ་འདྲ་མཛུབ་གུ་བཙུགས་ན་ཀློག་ཤེས་ཀྱི་མི་འདུག་ཨ། རང་ཀ་ཁ་ག་ང་ཡག་པོ་བྱས་ནས་སྦྱང་ཨ། གོ་ཚོད་སོང་ངས། གོ་ཚོད་སོང་རྒན་ལགས། ཨོ། ཀ་ཁ་ག་ང་ཡག་པོ་མ་ཤེས་ན་ནི་ང་ཚོ་རྗེས་ལ་ཡག་པོ་དཀའ་ལས་ཅིག་ཡག་པོ་ཤེས་ཀྱི་མ་རེད་ད། ཀ་ཁ་ག་ང་ཡག་པོ་བྱས་ནས་རྒན་ལགས་ཀྱིས་མཛུབ་གུ་ག་པར་བཙུགས་པ་ཡིན་ན་ཡང་འདི་ཏ། ད། ཡ། ཙ། མ། ང། ར། ཧ། ས། འོ་དེ་འདྲ་ཀློག་ཐུབ་པ་བྱེད་དགོས་ད། གོ་ཚོད་སོང་ངས། གོ་ཚོད་སོང་རྒན་ལགས། ཡ། འདི་ནས་ཅིག་ཀློག་ད། འདི་ནས་ཅིག་ཀློག་ད། ཀ། ཁ། ག། ང། ཅ། ཆ། ཇ། ཉ། ཏ། ཐ། ད། ན། ཏྲ། པ། པ། ཕ། བ། མ། ཏྲ། ཏྲ། ཛ། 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 ཝ། ཝ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། དེ། ཤ། ཟ། ཟ། འ། འ། ཡ། ཡ། ཞ། ཞ། ཟ། ཟ། འ། ཟ། ཡ། ཡ། དེ། ར། ལ། ཤ། ས། ཧ། ཨ། ཨོ་ཡ། དེ་རང་དེ་ནས་བྱས་ནས་མགོ་ནས་བྱས་ནས་ཀློག་ཐུབ་ན་རང་དཔེ་ཡག་པོ་ཀློག་ཐུབ། ད་ཡང་རང་དེ་ངས་རྒན་ལགས་ཀྱིས་ཨེ་འདྲས་འདྲས་བྱས་ནས་མཛུབ་གུ་བཙུགས་ན་རང་ཀློག་ཐུབ་ཀྱི་མི་འདུག་ཨ། དེ་ཡིན་ད་ད་དུང་རང་ཡག་པོ་ཡག་པོ་དེ་ཡག་པོ་ཤེས་མི་འདུག་ཨ། དེ་ཡག་པོ་བྱས་ནས་སྦྱང་ཤོག་ཨ། གོ་ཚོད་སེ། ཨོ་སང་ཉིན་ང་སང་ཉིན་ནས་ད་ག་རང་ང་རང་ལ་ཡིག་ཚད་བཏང་གིན་ད། འདི་ག་རེ་འདི་ག་རེ་འདི་ག་རེ་ལབ་ནས་སང་ཉིན་ལབ་ཀྱིན་ད། སང་ཉིན་ཡག་པོ་བྱས་ནས་ཤེས་པ་བྱེད་ཨ། གོ་ཚོད་སོང་ཨ། ལགས་སོ་རྒན་ལགས། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་གཞན་པ་སུ་ཀློག་མེད་མཁན་སུ་ཡོད། གཞན་པ་ཚང་མ་ཀློག་ཚར་བ། ཨོ་ཡ། ད་གཞན་པ་ཚང་མ་ཀློག་ཚར་འདུག་ཨ། ད་གཞན་པ་ཚང་མ་ཀློག་ཚར་ན་ང་ཚོ་འདི་ལ་འགྲོ་ཡིན་ད། ཨོ་ཁེ། ཚང་མ་དེ་ཁ་པར་ཁ་ཕྱེ་ཨ། ཚང་མ་ཁ་པར་ཁ་ཕྱེ་ད། ཚང་མ་ཁ་པར་ཁ་ཕྱེ་ད། ཨོ་ད་སྐར་མ་འདི་མ་གཏོགས་མི་འདུག་ཨ། 45། ང་ཚོ་ལ་སྐར་མ་འདི་མ་གཏོགས་མི་འདུག་ད་གལ་ཡོད་མ་རེད། སང་ཉིན་ང་ཚོ་སང་ཉིན་ཅིག་འགོ་བཙུགས་ན་འགྲིག་ས་རེད། སང་ཉིན་ད་སང་ཉིན་ང་ཚོ་འདི་སྦྱང་ཡ་ད་དེ། ཡང་འཇུག་གཉིས། རྒན་ལགས་འདུག་ཨ། ལོ། དེ་མཐོང་གི་འདུག་གས། ང་ཡང་འཇུག་གཉིས་ཧ་གོ་གི་ཡོད། དེ་མཐོང་གི་འདུག་གས། མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་མི་འདུག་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 ཨོ་ཡ། དེ་འདྲ་འདི་རེད། ཨ་ད་ས། ཨོ་དཔེ་ཡག་དཔེ་ཡག་པོ། ད་མཐོང་གི་འདུག་གས། ད་མཐོང་གི་འདུག་མཐོང་གི་འདུག་ད་ང་ཚོ་དེ་ཡང་འཇུག་གཉིས་སྦྱང་ཡ་རེད་ད། ཡང་འཇུག་གཉིས། ཡང་འཇུག་གཉིས་ག་རེ་རྗེས་ལ་སླེབས་ཀྱི་རེད་དེ། རྗེས་འཇུག་གི་རྗེས་ལ་ད་དང་ས་སླེབས་ཀྱི་རེད། མཚམས་དེ་ད་དང་ས། ད་དང་ས་གཉིས་ཡང་འཇུག་གཉིས། ཨོ་ད་དང་ས་གཉིས་ཡང་འཇུག་རེད། ད་དང་ས་ཡང་འཇུག་རེད་དོ། ད་དེ་དེ་ཚོ་ཚང་མ་ཡང་འཇུག་རེད་དེ། ཡང་འཇུག་ག་རེ་གི་རྗེས་ལ་སླེབས་ཀྱི་རེད། རྗེས་འཇུག་གི་རྗེས་ལ་དེ། རྗེས་འཇུག་ཚང་མ་ག་རེ། དམར་པོ་རེད། དམར་པོ། རྗེས་འཇུག་ཚང་མ་ཚོན་ཁྲ་དམར་པོ་རེད་དོ། ཨ་ནི་དེ་ཚོ་ཚང་མ་དེ་ཡང་འཇུག་ཚང་མ་ཚོན་ཁྲ་སྔོན་པོ་རེད་དོ། སྔོན་པོ། ཡང་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེའི་རྗེས་ལ་ད་ང་ཚོ་དུས་ཚོད་ཡང་མི་འདུག་ཨ། ན་ག་ས་ནག་ན་ག་ས་ནག་ན་ག་ས་ནག་ནག་ན་ག་ས་ནག་ན་ག་ས་ནག་ག་ང་ས་གང་། ག་ང་ས་གང་། ཨོ་ད་འདི་འདྲ་ཀློག་འདྲ། ན་ན་ག་ས་ནག་ན་ན་ག་ས་ནག་ག་ས་ནག་ནག་ནག་ག་ག་ང་ས་གང་། ག་ག་ང་ས་གང་། གང་། ཐ། ཨོ་ཐ་ཐ་བ་ས་ཐབ། ཐ་ཐ་བ་ས་ཐབ། ཁ་ཁ་མ་ས་ཁམ། ཁ་ཁ་མ་ས་ཁམ། ཐ་གི་གུ་ཐི་ག་ས་ཐིག་ཐ་གི་གུ་ཐི་ག་ས་ཐིག་ཆ་ཆ་གི་གུ་ཆི་ང་ས་ཆིང་། ཆ་གི་གུ་ཆི་ང་ས་ཆིང་། ཕ་ཞབས་ཕ་གི་གུ་ཕི་བ་ས་ཕིབ། ཕ་གི་གུ་ཕི་བ་ས་ཕིབ། ར་གི་གུ་རི་མ་ས་རིམ། ར་གི་གུ་རི་མ་ས་རིམ། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཁ་ཞབས་ཀྱུ་ཁུ་ང་ས་ཁུང་། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཤ་ཞབས་ཀྱུ་ཤུ་བ་ས་ཤུབ། ཨོ་ཡ། ལ་འགྲེང་བུ་ལི་ག་ས་ལིག་ལ་འགྲེང་བུ་ལི་ག་ས་ལིག་ས་འགྲེང་བུ་སེ་མ་ས་སེམས། ས་འགྲེང་བུ་སེ་མ་ས་སེམས། ར་ར་བ་ས་རབ། ར་ར་བ་ས་རབ། ཨོ། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ཞ་ཞབས་ཀྱུ་ཞུ་ག་ས་ཞུགས། ག་ན་རོ་གོ་མ་ས་གོམས། ག་ན་རོ་གོ་མ་ས་གོམས། ག་ན་རོ་གོ། གོ་མ་ས་གོམས། གོ་མ་ ས་གོམས། ཨོ་ད་འདི་ཏོག་ཙམ། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཨོ་ར་ན་རོ་རོ་ལ་ད་རོལ། ར་ན་རོ་ར་ན་རོ་རོ་ལ་ད་རོལ། རོལ། རོལ། ཨོ་ཡ། ད། ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་དེ་རིང་འདི། ཡང་འཇུག་གཉིས་འདུག་ཨ། ཡང་འཇུག་གཉིས་སང་ཉིན་ནས་ང་ཚོ་མུ་མཐུད་སྦྱང་ཡ་ཡིན་ད། གོ་ཚོད་སོང་ཨ། ཨ་ནི་དེ་རིང་ང་ཚོ་ད་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་རྒན་ལགས། ཨོ། བསྟན་འཛིན་དགའ་སྐྱིད་ཀ་ཁ་ག་ང་ཡག་པོ་སྦྱངས་ཤོག་ཨ་ལོ། ཨོ་ཀ་ཁ་ག་ང་ཡག་པོ་སྦྱངས་ན་རྗེས་ལ་རང་ཡག་པོ་ཤེས་ཀྱི་རེད། གཞན་པ་ཀ་ཁ་ག་ང་ཡག་པོ་མ་ཤེས་ན་རྗེས་ལ་དཀའ་ངལ་འཕྲད་ཀྱི་རེད། ཡག་པོ་སྦྱངས་ཤོག་ཨ་ནི་སང་ཉིན་མཇལ་ཡོང་། ཨོ་ཡ། སྟོབས་ལྡན་ད།